ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་10པའི་ཚེས་16ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ག་བྱས་ན། ད་འདི་ག་རེ་སྐོར་ལ་ཅིག་ཆེད་དུ་ལབ་ན། ད་འདི་ད་ལྟ་ཚེ་ལ་ཧེ་ད་ཨ་རི་དང་ལྷོ་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་དེར་ད་ཅིག་ཧེ་ད་ཝེ་ནེ་ཛུ་ལ་ད་འདི་ད་རྒྱལ་ཁབ་དེ་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཡོད། ད་དེ་དཔེར་ན་ཧེ་ད་ཁ་སང་ཚེས་14གི་ཉིན་སོགས་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་འགོ་ནས་དེར་ད་ཅིག་ཝེ་ནེ་ཛུ་ལ་དེར་ད་ཅིག་གྲུ་གཟིངས་ཤིག་གཏོར་རེད། ཨ་ནི་གྲུ་གཟིངས་གཏོར་རེད་ཙམ་མ་ཡིན་པ་ད་དེ་ད་གྲུ་གཟིངས་ནང་ལ་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་མི་དྲུག་ཙམ་བསད་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་གང་ལྟར་ཅིག་དེ་ཚོ་དེར་སོང་ཙང་ད་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་15གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་འགོ་ནས་གང་ལྟར་ཅིག་ཧེ་ད་ཝེ་ནེ་ཛུ་ལ་དང་འབྲེལ་བའི་ཐོག་ནས་ཨ་ནི་ཐག་གཅོད་གལ་ཆེ་བོ་དེར་བྱས། ཡང་མེད་ན་ཨ་ནི་བཀའ་གལ་ཆེ་བོ་དེར་བཏང་ཡང་དེ་འདྲ་གང་ལྟར་བས། ད་གང་ལྟར་གནས་ཚུལ་ཅིག་གང་ལྟར་དེ་ཨ་ནི་དེ་འདྲ་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ཧེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ནས་འགོ་ནས་དེ་འདྲ་གང་ལྟར་བས་ཐག་གཅོད་བྱས་དང་ཨ་ནི་གང་ལྟར་ཅིག་བཀའ་བཏང་སྟངས་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་དངོས་གནས་ཚུལ་གང་ལྟར་ཅིག་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གང་ལྟར་བར་ད་ཅིག་དམག་ཞིག་རྒྱག་ཡ་དེ་འདྲ་གང་ལྟར་བས་གྲ་སྒྲིག་བྱེད་ཀྱི་ཡོད་བ། ཡང་མེད་ན་ཨ་ནི་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་དེ་གང་ལྟར་ཅིག་མགོ་རྟིང་སློག་ཡ་དེ་འདྲ་གང་ལྟར་བས་ད་འཆར་གཞི་ཞིག་བཏིང་གི་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་15གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་འགོ་ནས་གང་ལྟར་ཅིག་ཧེ་ད་ཝེ་ནེ་ཛུ་ལ་དང་ད་ཅིག་འབྲེལ་བའི་ཐོག་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཡང་མེད་ན་ཨ་ནི་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་བར་དུ་གང་ལྟར་ཅིག་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་གྲུ་གཟིངས་ཤིག་གཏོར་བའི་སྐབས་སུ་ཨ་ནི་དེའི་གང་ལྟར་ཅིག་གྲུ་གཟིངས་སུ་མང་ཆེ་བ་ཅིག་གང་ལྟར་ཅིག་ཝེ་ནེ་ཛུ་ལ་གི་འགྲམ་སོགས་ལ་ཡོད་རྒྱུ་གི་མཚོ་ཨ་ནི་དེ་གི་མཚོ་དང་གང་ལྟར་ཅིག་རྒྱལ་སྤྱིའི་གི་མཚོ་ལམ་དེར་ཡིན་པའི་དེ་འདྲ་གང་ལྟར་བས་འགྲེལ་བཤད་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་བཀའ་ག་རེ་བཏང་ཟེར་ན་ཨ་ནི་ད་དེའི་གང་ལྟར་ད་ཅིག་གྲུ་གཟིངས་གཏོར་ར་ཨ་ནི་གྲུ་གཟིངས་གཏོར་ར་ཙམ་མ་ཡིན་པ་ད་གང་ལྟར་དེ་གང་ལྟར་ཅིག་ཝེ་ནེ་ཛུ་ལ་བརྒྱུད་ནས་ཨ་ནི་ཨ་རི་ལ་ཅིག་དུག་རྫས་དང་མ་སླེབས་ཆེད་དུ་གང་ལྟར་བས་ད་ཅིག་དེ་བཀག་འགོག་བྱས་མེད། ད་དེ་གང་ལྟར་གཏོར་སྐྱོན་བཏང་བྱུང་ན་ཡིན་གཅིག་མིན་གཅིག་ད་ཅིག་མཚོ་ནང་ལ་གཏོར་དགོས་དེ་གལ་མི་འདུག་ད་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ས་ནང་ལ་གཏོར་ཆོག་དེ་འདྲ་གང་ལྟར་བས་བཀའ་བཏང་དེ་འདྲ་གི་ཆོག་མཆན་དེ་སྤྲད་ཡིན་རོ། ད་དེ་རྡོག་རྡོག་གང་ལྟར་མཚོ་ནང་ལ་དེ་གང་ལྟར་ད་གྲུ་གཟིངས་དེ་ཡོང་སྐབས་སུ་དེ་ཚོ་ད་ཨ་རི་གི་ལས་སླ་པོ་གཏོར་ཐུབ་ཀྱི་འདུག་ལོ། ད་ཡིན་ན་གང་ལྟར་དེ་ཙམ་འགྲིག་གི་མེད་པ། ད་དེ་ལས་གལ་ཆེ་ག་ཚོད་དེ་ཞེ་པོ་ཞིག་དཀའ་བ་ན་ད་ས་ནང་གཏོར་དགོས་འདུག་ལོ། ད་ས་ནང་གཏོར་དགོས་འདུག་ལབ་ཡ་ཤུགས་ལ་ད་དེ་ས་དེ་ད་ཝེ་ནེ་ཛུ་ལ་ས་ནང་གཏོར་གྱིན་ལ་རོ། ད་གང་ལྟར་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ལེན་ནང་གཏོར་རོ། དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་འདྲའི་བཀའ་ཞིག་བཏང་ཡ་རེད། ད་དེ་ཤུགས་ལ་ད་རྡོག་རྡོག་གང་ལྟར་ཝེ་ནེ་ཛུ་ལ་ནང་ལ་གང་ལྟར་ཅིག་དུག་རྫས་དང་འབྲེལ་བ་ཡོད་རྒྱུ་ད་ཅིག་བཟོ་གྲྭ་གི་བཟོ་གྲྭ་ཨ་ནི་དེ་འདྲ་གི་ད་ཚོགས་པ་ཡང་མ་དུག་རྫས་ཉར་ས་དེ་འདྲ་ད་ཅིག་གང་ལྟར་ད་ཅིག་གང་ལྟར་ལྟེ་གནས་དེར་ཡར་རོ་བ། ད་གང་ལྟར་དེ་གང་ལྟར་ཨ་རི་གི་འགྲེལ་བཤད་རྒྱག་ཡོད་རོ། ད་གང་ལྟར་དེ་འདྲ་ཅིག་ཡས་གང་ལྟར་ཨ་རི་དེ་འདྲ་ཅིག་ཡར་ཨ་རི་འགྲེལ་བཤད་རྒྱག་ཡོད་ན་ད་གི་ད་དེ་འདྲ་ཡོད་ན་ཨ་ནི་ཨ་རི་གི་དེ་ལ་ད་གཏོར་སྐྱོན་བཏང་གི་ཆོག་མཆན་དེ་སྤྲད་རོ། ཨ་ནི་དེ་འདྲ་གི་ས་སྒང་ལ་གཏོར་སྐྱོན་དང་ཆོག་མཆན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ལབ་ན། ད་འདི་ད་ལྟ་ཨ་རི་གི་གསང་བའི་ལས་ཁུངས་ཡིན་ན་མེད་ན་CIAལབ་མཁན་ཅིག་བ། CIAརེད་བ། ད་དེ་གི་གསང་བའི་ལས་ཁུངས་དེ་ཨ་ནི་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལ་ད་ཅིག་གང་ལྟར་ད་ཅིག་དྲག་པོའི་ཐོག་ནས་ལས་འགུལ་དེར་སྤེལ་ཐུབ་སྤེལ་ཆོག་གི་ཡོད་བ། ཡང་མ་གང་ལྟར་གསང་བའི་ཐོག་ནས་ད་ཅིག་ལས་འགུལ་སྤེལ་སྒང་ལ་ཆོག་མཆན་སྤྲད་བ། ཨ་ནི་བཀའ་བཏང་ཚར་ཡིན་ལབ་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་གི་གསང་བའི་ལས་ཁུངས་CIAངོས་ནས་ད་ཅིག་ཝེ་ནེ་ཛུ་ལ་ནང་ལ་ཕེབས་ད་ཅིག་གསང་བའི་ལས་འགུལ་སྤེལ་ད་དེ་འདྲའི་གང་ལྟར་ལས་ཀ་བྱེད་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་དེ་ག་རེ་བྱེད་ཀྱི་དེ་རེད་ཟེར་ན། ད་ཝེ་ནེ་ཛུ་ལ་ནང་ལ་གལ་སྲིད་ཨ་རི་གི་ད་དཔེ་ཅིག་སྡུག་ས་ནས་ཤོར་ན་བཙན་འཛུལ་བྱས་སོང་། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་གང་ལྟར་མཁའ་དམག་དང་དེ་རིགས་ཀྱི་གཏོར་སྐྱོན་བཏང་ན་ཨ་ནི་གཏོར་སྐྱོན་དེ་ག་པར་བཏང་དགོས་འདུག་ཨ་ནི་འདི་ག་འདྲ་སེ་བཏང་འདུག་ལབ་མཁན་སྒང་ལ་ད་དང་པོ་CIAགིས་ཉམས་ཞིབ་བྱས་ཁོང་ཚོ་བརྟག་དཔྱད་བྱེད་རོགས། དེ་འདྲ་གང་ལྟར་དེ་འདྲའི་གང་ལྟར་བརྟག་དཔྱད་བྱེད་སྒང་ལ་ད་CIAལ་ཆོག་མཆན་ཚང་མ་སྤྲད་ཚར་ཡིན་ལབ་རོ། ད་དེ་དཔེར་ན་ཁ་སང་CIAལ་དེ་འདྲ་ད་ཅིག་ཆོག་མཆན་སྤྲད་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་པ་ངོས་ནས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དྲི་བ་ག་རེ་བཏང་ཟེར་ན། ད་དེ་ད་ལྟ་ཨ་རིའི་གསང་བའི་ལས་ཁུངས་CIAདེ་ཕར་ཝེ་ནེ་ཛུ་ལ་ལ་བཏང་གི་དམིགས་ཡུལ་གཙོ་བོ་དེ་ད་དེ་ད་ལྟ་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་སྲིད་དབང་སྒེར་གཅོད་ལབ་རོ། གང་ལྟར་ཅིག་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་དེ་མགོ་རྟིང་སློག་པ་ཡང་མ་གང་ལྟར་ཁོ་གི་གཞུང་དེ་རྩ་མེད་བཟོ་བ་ལ་བཏང་ཡ་རེད་ཡ་མ་རེད། དེ་འདྲ་གི་དྲི་བ་དྲིས་སྐབས་སུ་ཨ་ནི་དེ་ལ་སྲིད་འཛིན་ཌོ་ནལ་ཁྲོམ་ལན་ག་རེ་རྒྱག་ཟེར་ན། དེ་ལ་ད་ངས་ལན་ག་རྒྱག་ཐུབ་ས་མ་རེད་ལབ། ད་དེ་གི་དྲི་བ་དེ་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ridiculousརེད། ད་ridiculousལབ་སྐབས་སུ་ད་དྲི་བ་དེ་སེ་ཆོབ་ཁ་དྲི་བ་དེ་སེ་དེ་རྦད་དེ་འབྲེལ་བ་མེད་ཀྱི་དྲི་བ་རེད་ཤག་ལབ། ཡིན་ན་འབྲེལ་བ་མེད་ཤག་ལབ་ན་ཡང་དེ་རྦད་འབྲེལ་བ་མེད་རྒྱུ་ཡིན་མ་རེད་ད་ལབ། ད་དོ་བཤད་ན་གང་ལྟར་CIAལ་དེ་འདྲ་གི་ད་ཅིག་ལས་འགན་ཅིག་ཡོད་གང་ལྟར་རྣམ་པ་དེ་གསལ་བོ་གསལ་རྐྱང་བསྟན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་ལྟར་ ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ད་ཅིག་ཝེ་ནེ་ཛུ་ལ་ལ་ད་གང་ལྟར་ཕེ་རྙོག་དྲ་མང་པོ་བཟོ་རོགས། ད་དེ་རྙོག་དྲ་མང་པོ་ལྟ་ཡི་སྐབས་སུ་ད་ལྟ་གང་ལྟར་དེ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཨ་རི་གི་གསར་ཁང་ནིའུ་ཡོག་ཊའིམ་སི་ནང་ལ་ད་ཅིག་གནས་ཚུལ་ཅིག་ག་རེ་བྱས་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཝེ་ནེ་ཛུ་ལ་ལ་དེ་འདྲ་བྱེད་ཀྱི་དམིགས་ཡུལ་དང་གང་ལྟར་ད་ཅིག་གང་ལྟར་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་གི་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དེ་ཁོ་མགོ་རྟིང་སློག་པ་ཆེད་དུ་བྱེད་ཀྱི་ཡོད་ལབ། ད་ག་རེ་ཟེར་ན་ནི་ཀོ་ལ་མ་ཏུ་རོ་དེ་ཨ་རི་གི་ཁོ་ཁྲིམས་ཐོག་སྲིད་འཛིན་ངེས་གཏན་བྱེད་ཡས་མ་རེད། ཁོ་སྲིད་དབང་སྒེར་གཅོད་རེད་རོ། ད་སྤྱིར་བཏང་ཁོ་རང་སྲིད་དབང་སྒེར་གཅོད་རེད་དོ། དེ་འདྲ་སོང་ཙང་ཨ་ནི་ཁོ་ག་ད་མགོ་རྟིང་སློག་པ་ཆེད་དུ་ཨ་ནི་དེ་བྱེད་ཀྱི་ཡོད་ལབ། ད་དཔེར་ན་ཁོ་མགོ་རྟིང་སློག་ཏུ་བྱེད་ཀྱི་ཡོད། ད་དཔེར་ན་ད་ག་ཟེར་དེ་ད་ཁ་སང་ཐོ་བ་རང་ད་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ད་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེ་ད་ཅིག་ཝེ་ནེ་ཛུ་ལ་གི་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་ལ་ཐོབ་ཡིན་པ་རོ། ད་ཡིན་ན་སྤྱིར་བཏང་ད་ལྟ་ཟེར་ལ་མོ་རང་འགྲོ་སྤྱིར་བཏང་ཝེ་ནེ་ཛུ་ལ་ནང་ཡར་དེ་ནས་མོ་རང་བས་དེ་ཡིབ་བསྡད་འདུག་ད་ང་ད་ཕྱི་ལོགས་འཐེན་ཐུབ་ཡ་མི་འདུག་ད་དུང་ད་ལྟ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ཏག་ཏག་བཟོ་ལྟར་སོང་ཙང་མོ་རང་ཡིབ་བསྡད་འདུག་ད་མོ་རང་ཡིབ་བསྡད་ན་མོ་རང་ངོས་ནས་གང་ལྟར་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་ལ་གང་ལྟར་ད་ཌོ་ནལ་ཊམ་ངོས་ནས་ད་ལྟ་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལ་ཏག་ཏག་བཟོ་ཡ་མ་གང་ལྟར་ཝེ་ནེ་ཛུ་མི་མང་ལ་རྒྱབ་སྐྱོར་བྱས་དེ་ལ་མོ་རང་གི་རྒྱབ་སྐྱོར་ཟེར་ནས་གང་ལྟར་རྒྱབ་སྐྱོར་གནས་ཚུལ་དེར་འཐེན་གྱི་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཕྱོགས་ཡོངས་ནས་ད་དེ་འདྲས་ཀྱི་འཆར་གཞི་ཞིག་བཏིང་གི་ཡོད། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་གང་ལྟར་ད་ཨ་རིའི་གསང་བའི་ལས་ཁུངས་CIA་དུ་བཏང་བའི་དང་འབྲེལ་བའི་ཐོག་ནས་ཁ་སང་ཚེས་15་ཉིན་སོགས་ལ་ཨ་ནི་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ངོས་ནས་སྐད་ཆ་ད་རང་བཤད་ཡོད་འདུག་ད་གང་ལྟར་ད་ཟེར་ལ་རྦད་དེ་CIA་གི་ངོས་ནས་ད་ཅིག་རྦད་དེ་ངེད་ཀྱི་གཞུང་དེ་མགོ་རྟིང་སློག་ཡ་མ་ང་རྩ་མེད་བཟོ་ཡ་རྦད་དེ་ཐབས་ཤེས་བྱས་འདུག་ང་ལ་ད་དེ་རྦད་དེ་ང་ཚོ་ཝེ་ནེ་ཛུ་ལ་ཙམ་མ་ཡིན་པར་སྔོན་མ་རྦད་དེ་ཨར་ཇེན་ཊི་ན་དང་རྒྱལ་ཁབ་མང་པོ་ལ་དེ་བྱས་ཟེར་ནས་དེ་བྱས་པ་ནང་ད་གི་ལམ་ལྷོང་དེར་ཁེལ་ཡོང་གི་མ་རེད། ད་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ད་ང་ཚོ་ལྷོ་ཨ་མེ་རི་ཀ་ནང་ལ་བྱེད་ཐུབ་ལྟར་བྱེད་དགོས་གལ་མི་འདུག་ང་ཚོ་ལ་རྦད་དེ་གཏོར་བཤིག་དང་དེ་འདྲ་བཙན་འཛུལ་དེ་འདྲ་ང་ཚོ་ལ་ཁེལ་དགོས་ཡ་མི་འདུག་དེ་ལྡོག་སྟེ་ང་ཚོ་ལ་ཞི་བདེ་དགོས་ཀྱི་འདུག་འོ་དེར་སོང་ད་ཁོ་རང་དེ་འདྲ་གང་ལྟར་ཕེབས། ད་ལན་འདྲ་བོ་ཞིག་གང་སྤྲད་དེ་འདྲ་ལན་སྤྲད་ཙམ་མ་ཡིན་པ་ད་ནི་ཁ་སང་ཨ་རི་གི་དེར་ད་ཅིག་གྲུ་གཟིངས་ཚེས་14་ཉིན་གྱི་གྲུ་གཟིངས་གཏོར་རོ། ད་དེ་གྲུ་གཟིངས་གཏོར་ཚར་རེ་རྗེས་ད་ག་རང་ནི་འགོ་ནས་ཁོ་རང་ངོས་ནས་ཡང་པའི་དམག་མི་སྐད་བཏང་ཅིག་དམག་སྦྱོང་བྱས་དེ་འདྲ་གང་ལྟར་ཕེབས། ད་གནས་ཚུལ་ཞིག་གང་ལྟར་ཅིག་ག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཅིག་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་100%་གང་ལྟར་ཕེབས་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད། དེ་འདྲ་གང་ལྟར་ཕེབས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ས་སྒང་ལ་གཏོར་སྐྱོན་བཏང་ཡིན་ཆོག་མཆན་སྤྲད། ཨ་ནི་དེ་གི་མཉམ་དུ་ཨ་རིའི་གསང་བའི་ལས་ཁུངས་CIA་གི་ད་ཅིག་ལས་འགུལ་སྤེལ་ཆོག་མཆན་དེ་ཙམ་མ་ཡིན་པ་ཕལ་ཆེར་དེ་རིང་རང་ཡིན་ས་རེད། ད་ཕལ་ཆེར་དེ་རིང་མདང་དགོང་སང་དེ་རིང་ཡིན་ས་རེད། ཕལ་ཆེར་ད་ཨ་རི་དེ་རེད་ད་ཅིག་དམག་གི་གནམ་གྲུ་ཞེད་སྣང་ཚ་བོ་B-52་ལབ་མཁན་ཅིག་བ། B-52་ལབ་མཁན་ཁ་སང་ད་དེ་རྡུལ་ཕྲན་མཚོན་ཆ་འཁུར་མཁན་དེ་འདྲའི་དམག་གི་གནམ་གྲུ་རེད། ད་དེ་འདྲའི་གི་དམག་གི་གནམ་གྲུ་གསུམ་ཅིག་ཝེ་ནེ་ཛུ་ལ་གི་མཚོ་འགྲམ་ཚོ་ལ་ད་དེ་རིང་ད་འཕུར་འདུག་བ། འཕུར་འགྲོ་ད་དཔེར་ན་དེ་གི་དཔེར་ན་གནམ་གྲུ་ཞེད་སྣང་ཚ་བོ་གསུམ་དེ་ད་ལྟ་ཨ་རི་གི་མཁའ་དམག་གི་སྟེང་ནས་ལུའི་སི་ནེ་ནས་དེ་སྟེང་ནས་འདུག་ད་དེ་ནས་འཕུར་བྱས་ཨ་ནི་ཝེ་ནེ་ཛུ་ལ་གི་ག་ད་མཚོ་འགྲམ་དེ་ཁོ་ཚོ་འཕུར་འདུག་བ། རོ་ད་དེ་ཚོ་རྡོག་རྡོག་གང་ལྟར་བས་ད་ཉེན་བརྡ་བཏང་གི་རེད་བ། རོ་ད་དཔེར་ན་དེ་གི་ད་ལྟ་མཁའ་དམག་གི་གནམ་གྲུ་ཞེད་སྣང་ཚ་གསུམ་དེ་མིང་ལ་བྷ་ནི་01་དང་བྷ་ནི་02་དང་བྷ་ནི་03་ལབ་ད་དེ་འདྲ་གི་གསུམ་འཕུར་འགྲོ་ཡི་འདུག་བ། དེ་ཚོ་འཕུར་འཕུར་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་ནས་འགོ་བཙུགས་བྱས་ཝེ་ནེ་ཛུ་ལ་གི་འགྲམ་སོགས་ལ་ཨ་ནི་ཨ་རི་གི་དེར་ད་ཅིག་མཚོ་དམག་གི་དེར་ད་ཅིག་གྲུ་གཟིངས་ཞེད་སྣང་ཚ་མང་པོ་བཏང་འདུག་མཚོ་དམག་གི་གྲུ་གཟིངས་ཞེད་སྣང་ཚ་བཞི་ཨ་ནི་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་འཁུར་མཁན་དེར་ད་ཅིག་ཆུ་འཛུལ་དམག་གྲུ་དེ་ཙམ་བཏང་ས་འདུག་འོ་དེར་སོང་ད་གང་ལྟར་ད་ལྟའི་ཆར་ཕྱོགས་མང་པོ་ནས་གང་ལྟར་ད་ཅིག་ཨ་རི་གི་འཆར་གཞི་ཞེ་པོ་བཏིང་གི་ཡོད་ག་ད་པའི་གྲ་སྒྲིག་ཞེ་པོ་བྱེད་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་འཆར་གཞི་དང་གྲ་སྒྲིག་བྱེད་པ་ནང་ལྟར་གྱི་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དེ་མགོ་རྟིང་སློག་ཐུབ་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཨ་རིའི་གསང་བའི་ལས་ཁུངས་ལས་ཀ་ད་ཁོ་ད་ལན་ཝེ་ནེ་ཛུ་ལ་ཙམ་མ་ཡིན་པ་ག་བ་ཡིན་ན་བྱེད་རོགས། ད་སྔོན་མ་ང་ཚོ་བོད་ནང་ལ་གསང་བའི་ལས་ཁུངས་ཨ་རིའི་གསང་བའི་ལས་ཁུངས་བརྒྱུད་ནས་གང་ལྟར་ད་ཅིག་ལས་ཀ་མང་པོ་བྱེད་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་ཨི་རག་དང་ཨི་རན་དང་ག་བ་ན་བྱེད་ཀྱི་རོགས། ད་དེ་ཚོ་རྡོག་རྡོག་གང་ལྟར་ཨ་རིའི་གསང་བའི་ལས་ཁུངས་བརྒྱུད་ནས་ད་ག་བ་གང་ལྟར་ད་ཅིག་ལྟེ་གནས་གལ་ཆེ་ག་བ་འདུག་ཨ་ནི་ག་འདྲ་ལས་འགུལ་སྤེལ་ཚང་མ་ད་བྱེད་རོགས། ད་དེ་ནང་ད་ད་ལྟའི་ཆ་གང་ལྟར་གསང་བའི་ལས་ཁུངས་དེ་འདྲ་བྱེད་ཀྱི་ཡོད་གནས་སྟངས་འགྲོ་རེད་ཤག་ད་ཡིན་ན་དེ་བྱ་བ་ནང་ད་གི་ད་ཨ་རིའི་དངོས་གནས་ཚུལ་གྱི་ནང་ནི་ཀོ་ལ་མ་ཏུ་རོ་དེ་ཕུད་ཐུབ་དང་ཚོ་རྗེས་ལ་ལྟ་ཡ་ར་ཆགས་ཀྱི་འདུག་བ། རོ་ད་འདི་ག་ཟེར་ཏེ། སྤྱིར་བཏང་ཨ་རི་གི་དེར་ད་ག་ད་གསང་བའི་ལས་ཁུངས་བརྒྱུད་ནས་དཔེར་ན་ས་དམ་ཧུ་སིན་ཕུད་རོ་བ། ཁོ་ཏག་ཏག་ཟེར་རོ་འདི་མཉམ་དུ་ད་ལྟ་ག་རེ་ཟེར་ཏེ། ད་ལྟ་དེ་ག་རེ་ཟེར་ཀ་ཏཱ་ཧྥི་ཏག་ཏག་ཟེར་རོ། འོ་ད་དེ་ནང་ད་གི་ནི་ཀོ་ལ་མ་ཏུ་རོ་ད་ཏག་ཏག་བཟོ་ཐུབ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་སྤྱིར་བཏང་ད་ལྟ་ཟེར་ལ་ནི་ཀོ་ལ་མ་ཏུ་རོ་ཡང་ད་ལྟ་དེ་ག་རེ་ཟེར་ཏེ། ད་རྒྱ་ནག་དང་ར་ཤི་ཡ་དུ་རྒྱབ་སྐྱོར་བྱེད་ཀྱི་རེད་བ། ད་ཡིན་ན་རྒྱབ་སྐྱོར་བྱེད་པ་ནས་ཁོ་ཕུད་ཐུབ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་ད་རྡོག་རྡོག་གང་ད་ལྟ་ཟེར་ལ་ད་ཅིག་ཝེ་ནེ་ཛུ་ལ་གི་ཁ་ལོ་ད་ཅིག་དཀའ་ངལ་དེ་ཡང་ད་ཁོ་ཨ་རི་དང་ཝེ་ནེ་ཛུ་ལ་ཙམ་མ་ཡིན་པ་གང་ལྟར་ད་སྟོབས་ཆེན་རྒྱལ་ཁབ་ཀྱི་དེ་རེད་ད་ཅིག་དམག་འཐབ་འགྲོ་ཆགས་བསྡད་རེད་བ། ད་གང་ལྟར་དེ་ཝེ་ནེ་ཛུ་ལ་འགྲོ་ཆ་ཆ་ནས་ཡང་ཁོ་རྒྱལ་ཁབ་ག་རེ་ཡིན་ནའི་མ་ཁོ་ལ་ཡང་རང་བྱུང་གི་ཐོན་ཁུངས་ཞེ་པོ་དང་སྣུམ་བཟོ་བའི་དེ་འཛམ་གླིང་ནང་ན་མང་ཤོས་དེ་རེད་འདུག་བ། འོ་དེ་འདྲ་སོང་ཙང་ ཡང་དེའི་སྒང་ལ་རྒྱལ་སྤྱི་སྟོབས་ཆེན་རྒྱལ་ཁབ་ཀྱི་དེ་ཕར་ཚུར་འཐབ་རྩོད་དེ་ཡོད་རེད། འོ་དེ་འདྲ་སོང་ཙང་ད་ཅིག་ཨ་རི་ག་ཚོད་ཅིག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་དེ་ཡིན་སྤྱིར་བཏང་ད་ད་ལྟ་གི་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ཁོ་རང་ད་སྲིད་དབང་སྒེར་གཅོད་རང་རེད་འདུག་གང་ལྟར་ཁོ་ཡིས་ད་འོས་བསྡུ་ཏག་ཏག་བྱེད་མ་ཐུབ། འོས་བསྡུ་བྱས་ན་འོས་བསྡུ་རྐུ་མ་རྒྱག་ཡ་དེ་འདྲ་འདྲ་མ་འདྲ་བྱས་འདུག་འོ་དེ་འདྲ་སོང་ཙང་ཁོ་ཏག་ཏག་ད་ག་རེ་མི་འདུག་འོ་དེ་འདྲ་སོང་ཙང་གལ་སྲིད་ཡང་ཨ་རི་དེ་ཕུད་ཐུབ་པ་ན་གང་ལྟར་ཕྱོགས་གཅིག་ནས་གང་ལྟར་ཝེ་ནེ་ཛུ་ལ་མི་མང་ལ་ཕན་ཐོགས་ཀྱི་ཡོད་པའི་བཟོ་འདྲ་རེད་ཤག་ད་ཡིན་ན་ཡང་ཕྱོགས་གཞན་མ་ཅིག་ནས་ཁོ་ཕུད་པ་ཙམ་འགྲིག་གི་ཡོད་མ་རེད། ཁོ་ཕུད་ཚར་རེ་རྗེས་ནས་ཕུད་ན་འཆར་གཞི་ཏག་ཏག་དགོས་རེད། ཡང་འཆར་གཞི་ཏག་ཏག་མེད་པ་ན་རྒྱལ་ཁབ་ཁོ་རང་རྦད་དེ་ཟ་ལིང་པ་ལིང་ཞེ་པོ་ཆགས་ཉེན་ཁ་ཡོད་རེད་བ། ད་ལྟ་དེ་ཨི་རག་དེ་གང་ལྟར་ཨ་རི་འདུག་སེ་ཏག་ཏག་ཟེར་རེད་བ། ག་རེ་ཟེར་ན། ད་ཨི་རག་ནང་ལ་ཡོད་རྒྱུ་མི་མང་མང་པོ་གིས་ད་ལྟ་ཨ་རི་གི་ངོས་ནས་ཨི་རག་གི་སྲིད་འཛིན་ས་དམ་ཧུ་སིན་ཕུད་ཡ་དེ་ལ་རྒྱབ་སྐྱོར་ཞེ་པོ་བྱས་ཡོད་རེད་བ། ད་ཡིན་ན་ཨི་རག་སྲིད་འཛིན་ས་དམ་ཧུ་སིན་ཕུད་ཚར་རེ་རྗེས་ནས་ཨི་རག་གི་གཞུང་དེ་ག་འདྲ་འཛིན་སྐྱོང་བྱས་རེད། ཨ་ནི་སྲིད་འཛིན་སུ་སླེབས་ཀྱི་རེད། ཨ་ནི་གཞུང་ག་འདྲ་ལ་ཟེར་ན་ཨ་རི་ལ་འཆར་གཞི་རྩ་བ་ཉིད་མི་འདུག་བ། འོ་དེ་མེད་པ་སོང་ཙང་ཨ་ནི་ཨི་རག་ནང་ལ་ད་ཅིག་ནང་འཁྲུག་ཤོར་ཡང་ད་ཨི་རག་ལ་རྒྱལ་ཁབ་དེ་རྦད་དེ་ད་རྦད་དེ་སྐྱོ་བོ་ཞེ་པོ་ཆགས་རེད་བ། ད་སྤྱིར་བཏང་ཁོ་ཚོ་རང་བྱུང་ཐོན་ཁུངས་སྣུམ་དང་ཕྱུག་པོ་རེད་བ། ཡིན་ན་སྐྱོ་བོ་ཞེ་པོ་ཆགས་རེད་བ། ད་དེ་ནང་ད་ཅིག་གང་ལྟར་ད་ཡོང་གི་མི་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ག་རེ་མེད་གང་ད་དུས་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་དེ་འདྲའི་གང་ལྟར་བའི་འཆར་གཞི་ཞིག་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ཨ་རི་དང་ཨ་ནི་ད་ལྟ་ད་ཅིག་ཝེ་ནེ་ཛུ་ལ་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་མདོར་བསྡུས་ཙམ་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ལགས་སོ། ཡང་ན་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།